རེད། ད་ད་ལྟ་རྒན་ལགས་ཀྱིས་དཔྱད་ཀྱི་ནང་ལོགས་ནས་ད་ལྟ་བྱུག་པའི་སྐོར་གསུངས་གནང་སོང་ང་། རེད་རེད། བྱུག་པ་དེ་སྤྱིར་བཏང་ད་དམངས་ཁྲོད་ནས་རེད། འཚོ་བའི་ནང་ད་ཧ་ཅང་གི་རྒྱ་ཁྱབ་ཆེན་པོ་ཞེ་དྲག་རེད་པ་ལགས། རེད་རེད། བྱུག་པ་རྒྱབ་གནང་མཁན་མང་པོ་ཞེ་དྲག་རེད། རེད། འདི་དུས་བྱུག་པ་དེ་ཡ་ཅིག་བོད་ལུགས་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞི་ནང་ལོགས་ལ་ཡ་ཕན་ཡོན་རེ་ཅིག་ག་འདྲ་གསུངས་ཡོད་ན། ད་བྱུག་པ་ཟེར་དེ་ང་ཚོ་ཁར་ཐུག་མ་འདྲེས་སུ་དུས་དཔལ་ལྡན་རྒྱུད་བཞི་ནང་ཁར་ཐུག་ལབ་དུས་ཚེ་རིང་དབང་པོ་ཟད་ཟེར་བ་རེད། བྱུག་པ་ཟེར། ཚེ་རིང་དབང་པོ། ཚེ་རིང་པོ་དང་དབང་པོ་ཟད་པས། ཚེ་རིང་པོ་དེ་ང་ཚོའི་ལྷན་རྒྱས་ཞུ་དགོས་མ་རེད། ད་མིའི་ཚེ་དེ་འདྲའི་སྲིང་ཡས་ཀྱི་ཐབས་ཤེས་བྱེད་ཡ་རེད། དབང་པོ་ཟད་པ་ཟེར་ན་ང་ཚོ་མིག་གི་དབང་པོ་ཡིན་ན་འདྲ། དེ་མིག་དེ་ཚོ་འདྲའི་ལྟ་དུས་ཙམ་པ་གསལ་འགྲོ་ཡས། རྣ་བ་དབང་པོ་ཡིན་ན་སྒྲ་ཡི་འདྲའི་གོ་ཡས་དེ་ག་སངས་འགྲོ་ཡས། ལྕེ་ལེའི་དབང་པོ་ཡིན་ན་རོ་དང་འདྲའི་ཚོར་ཡས་དེ་ཡར་འགྲོ་ཡས། དེ་ནི་ལུས་ཀྱི་དབང་པོ་ཡིན་ན་དཔེ་ར་ཆ་བཞག་ན་ཤ་དེ་ཚོ་འཇམ་པོ་བྱས་འདྲ་བྱེད་དུས་ཕྱི་ལོགས་ཀྱི་རྩུབ་པོའི་ཚོར་བ་འདྲ་ག་རེ་ཡོད་ན་འདྲ་རེག་བྱ་དེ་གའི་ལམ་སང་ཧ་གོ་བྱས། འཇམ་རྩུབ་གང་ལོག་ཧ་གོ་བྱས། དེ་གའི་དབང་པོ་དེ་གའི་གསལ་འགྲོ་ཡས། ད་དེ་གའི་དབང་པོ་གསལ་འགྲོ་བའི་ཆབས་ཅིག་དེ་ནི་ལུས་ཀྱི་བདེ་སྲུང་དང་ལུས་ཀྱི་ག་རེ་ཟུངས་གསོའི་སྒང་ལ་འདྲ་ཕན་ཁེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཀྱི་ལ། ད་དེའི་སྒང་ལ་ང་ཚོས་སྤྱིར་བཏང་བྱས་ན་རྒྱུད་དགོངས་པ་ནས་གསུངས་པ་འདི་ང་ཚོས་སྤྱིར་བཏང་བྱས་ན་བདེ་ཐང་གི་གནས་བབ་ཅིག་ལ་གསུངས་མེད་འགྲོ་བསམ་བསམ་ར་འདུག་ལགས་སོ་ལགས་སོ། ད་བྱུག་པ་དེ་གཙོ་བོ་རེད་ཅེས་བོད་ལུགས་གསོ་བ་རིག་པའི་ཐོག་ནས་གསུངས་པ་ཡིན་ན་ཚེ་སྲིང་ཡག་ཅིག་རེད་པ། རེད་རེད། དབང་པོ་གསལ་འགྲོ་ཡག་ཅིག་དེ་ཚོ་གསུངས་པ་རེད་པ། རེད་རེད་ཀྱི་ལ། ལགས་སོ་ལགས། ད་དེང་སང་ང་ཚོ་ཅིག་འཚོ་བའི་ཆ་རྐྱེན་ཡག་པོ་རེད་ཅིག་ཕྱི་ལོགས་ཕྱིན་མི་འདུག་ད་ཅིག་བྱུག་པ་སྣ་མིན་སྣ་ཚོགས་མང་པོ་རྒྱབ་ཡག་འདུག་ག་རེད་རེད། དཔེ་ཆ་ཅིག་ཕོ་ཉེ་དང་ཟེར་རྐང་པ་བཀྲུ་སོ་སོ་འདྲ་བྱུག་པ་རྒྱབ་ཀྱི་འདུག་ག་མང་པོ་ཅིག་རེད་རེད་རེད། དེ་འདྲ་ཡིན་དུས་ཅིག་ནད་ཅན་ཅིག་གི་ངོས་ནས་ཆ་བཞག་པ་ཡིན་ན་ཀྱི་ལ། ནད་གཞི་ཡོད་པའི་ད་ཅིག་ནད་པ་ཅིག་ངོས་ནས་ཆ་བཞག་པ་ཡིན་ན་བྱུག་པ་ཟེར་མཁན་དེ་ཅིག་ནད་གཞི་ག་འདྲས་སུ་རུ་འདྲ་བརྒྱབ་ན་འཚམ་པོ་ཡོད་ན། ད་ང་ཚོས་བྱུག་པ་ཟེར་དེ་སྤྱིར་བཏང་བྱས་ན་བྱུག་པའི་ཁར་ཐུག་ལབ་དུས་ཙམ་པ་རླུང་གི་ན་ཚ་ཤས་ཆེ་བ་ཅིག་ལ་ཟེར་བ་ཀྱི་ལ། རླུང་ན་ཚ། ད་རླུང་ན་ཚ་འདི་འདྲའི་ན་ཚའི་སྒང་ནས་རླུང་ན་ཚ་ཅན། མིའི་རང་བཞིན་སྒང་ནས་རླུང་གི་རང་བཞིན་ཅན་ཡིན་འདྲ། ཡང་ན་བད་རླུང་རང་བཞིན་དང་ཡང་མཁྲིས་རླུང་རང་བཞིན་ཅན་ཡིན་འདྲ་ཅིག་ལ་རྒྱབ་དགོས་པ་རེད། ད་ག་འདྲས་སོང་བ་རེད་ཟེར་ན་ང་ཚོས་ཁར་ཐུག་ལབ་ན་མིའི་ལུས་ཀྱི་སྒང་ནས་བྱས་ན་མི་ཤ་སྐམ་པོ་ར་ཅིག་གཟུགས་པོ་སྐྱོ་པོ་ར་ཅིག་འདྲ། གཟུགས་པོའི་མདངས་ར་དེ་ཚོ་ཞན་པོ་ར་འདྲ། དེ་ལུས་ལ་འདྲ་ལག་ག་ཆེན་དེ་ཚོ་རྩུབ་པོ་ར་འདྲ། འདི་འདྲའི་རིགས་ལ་ང་ཚོས་ལུས་ཚད། ད་ང་ཚོའི་རྒྱུད་གོང་མ་ནས་ཚེ་ལུས་རྩུབ་པ་ཅིག་རེད། དེ་ཁུ་བ་དང་ཁྲག་ཟད་པ། ཁུ་བ་དང་ཁྲག་ཟད་པ་དེ་ང་ཚོས་སྤྱིར་བཏང་བྱས་ན་ཁྲག་ཟད་པ་དེ་ང་ཚོའི་གཟུགས་སྐྱོ་པོ་དེ་རེད་བ་ཀྱི་ལ། ཟུངས་སྐྱོ་པོ་དེ་འདྲ། ཁུ་བ་ཟད་པ་དེ་ནི་མཁལ་མའི་ནུས་པ་ཡག་པོ་མེད་མཁན་འདྲ་སོང་འདྲ། དེ་ནི་གཞན་དག་གང་ལ་ལོ་ན་རྒན་པོ་ཤོར་བ། ལོ་ཆེན་པོ་འདྲ་ཡིན་ན་རྒྱལ་པོ་རླུང་མི་ཟེར་རེད་ཀྱི་ལ། ལོ་རྒས་པའི་ཤུགས་རླུང་གི་རང་བཞིན་གྱི་ཡར་འཕེལ་བྱས་དེ་མི་གང་ལ་གཟུགས་པོ་སྐྱོ་རུ་ཕྱིན་ཡས་དང་དབང་པོ་ཡིན་ན་འདྲ་སོ་སོ་སོའི་ནུས་པ་དེ་ཡག་པོ་མེད་པ་བྱས་སྐྱོ་རུ་སྐྱོ་རུ་འགྲོ་ཡས་ཟེར། དེ་ནི་ག་རེ་གཟུགས་པོ་ཤ་སྐམ་པོ་འདྲ། དེ་ནི་ཁ་ཤས་ང་ཚོའི་དཔེ་ར་སན་སེམས་ལས་ཆེན་པོ་འདྲ། ད་རྟག་པར་གཅིག་སོ་སོ་སོ་འདྲ་སེམས་ནད་ར་བྱས་སེམས་ཁྲལ་ར་བྱས་འདྲ་བྱས་དེ་ནི་དེ་ནང་ལ་འདྲ་ཆག་སྒོ་དང་འདྲ་བྱུང་དུས་ཙམ་པ་མྱ་ངན་གྱིས་འདྲ་སེམས་མ་སྐྱིད་བྱས་འདྲ། དེ་འདྲ་བྱེད་དུས་ཙམ་པ་ཕྱོགས་མཐོ་འདུག་ག་ད་དེ་ཤ་ཀྱི་ལ་དེ་ཚོའི་རིགས་བྱས། དེ་གཞན་དག་ག་ནས་བཤད་ན་ཀྱི་ལ་ཁྱེད་རང་ང་ཚོའི་མིག་ལ་རྒན་གོག་ལབ་དུས་ཙམ་པ་མིག་འགྲིབ་འདྲ། མིག་འགྲིབ་སེམས་སྐྱ་འགྲིབ་གསུང་རོགས་འདྲ། རླུང་གི་རང་བཞིན་སྐྱ་འགྲིབ་འདྲ་ཕོག་མྱོང་། དེ་ཚོའི་རིགས་ཡིན་ན་འདྲ། དེ་གཞན་དག་ག་ནས་བྱས་ན་ང་ཚོའི་དཔེ་ར་ཆ་བཞག་ན་དེའི་རིགས་འདྲ་རྒྱབ་དགོས་རེད་ཀྱི་ལ། ང་ཚོའི་དཔེ་ར་ཆ་བཞག་ན་གཟུགས་པོའི་སྟོབས་དེ་ཚོ་ཉམས་པོ་བྱས། དེ་ནི་གཉིད་མ་ཁུག་མཁན་གསུང་རོགས་འདྲ། དེ་ཚོའི་རིགས་གང་ག་ལོ་རླུང་འདྲ་ཤུགས་ཆེན་པོ་འཕེལ་བས་བྱས་ཙང་དེ་སྣུམ་གྱི་རང་བཞིན་བརྟེན་བྱས་དེ་ནི་ག་རེ་བྱུག་པ་དེ་བརྒྱབ་བྱས་དེ་ནི་རླུང་གིས་ནི་གནོན་བྱས་དེ་ནི་གཟུགས་པོ་བདེ་ཐང་འགྱུར་ཡས་འདྲ་བསམ་བློ་ཞིག་གཏོང་དགོས་རེད། མདོར་བསྡུས་བྱས་ན་རླུང་གི་རང་བཞིན་གྱི་ན་ཚ་མང་ཆེ་སྤྱིར་བཏང་བྱས་ན་མང་ཆེ་ཟེར་ན་90%་99་ལྷག་ཙམ་ལ་དེ་ནི་བྱུག་པ་དེ་བརྒྱབ་ན་ཕན་གྱི་རེད་ཀྱི་ལ། ལོ་ལོ། ད་ནམ་རྒྱུན་འཚོ་བའི་ཁྲོད་ལ་ཡ་ཅིག་ངལ་དུབ་ཡོད་པ་རེད་པ། རེད་རེད་ཀྱི་ལ། ཨ་ནི་ཅིག་ག་རེ་ཟེར་རེད། གཟུགས་པོ་མ་བདེ་བ་བྱས་ཡ། མ་བདེ་བྱས། འོ་རེད་པ། སེམས་ནད་ཆེན་པོ་འདྲ། སེམས་ནད་ཆེན་པོ། རེད། ད་དེ་ཚོའི་རིགས་དེ་ཚོ་ལ་བྱུག་པ་བརྒྱབ་ན་ཕན་པོ་ཡོད་རེད་གསུངས། རེད་རེད་རེད།